ད་དེ་རིང་ཡ་མཚན་མེ་སོར་སླེབས་དེ་ང་རང་ཚོ་ཀོ་ལི་གྷལ་གྱི་གཞོན་ནུ་བུད་མེད་ལྷན་ཚོགས། ཨ་ནི་ཧོན་སུར་གྱི་གཞོན་ནུ་དང་བུད་མེད་ལྷན་ཚོགས། བེ་ལ་ཀོ་པི་གཞོན་ནུ་བུད་མེད་དང་གཉིས་ཆ་ཚང་མ་ཆ་ལ་དེ་ང་ཚོ་མེ་སོར་ལ་DC ཨོ་ཕིས་ལ་ཡོད། དགོང་དག་གཟིགས་ཞིབ་འོང་བ་དེ་དོན་རེད། དགོང་དག་ཆུ་ཚོད་3་པ་བར་དུ། བེ་ལ་ཀོ་པི་ཨ་ནི་གཞོན་ནུ་དང་བེ་ལ་ཀོ་པི་བོད་ཀྱི་བུད་མེད་ལྷན་ཚོགས། ཨ་ནི་ད་ག་ནང་བཞིན་གྱི་ཧོན་སུར་བོད་ཀྱི་གཞོན་ནུ་དང་ཧོན་སུར་བོད་ཀྱི་བུད་མེད་ལྷན་ཚོགས། ཨ་ནི་ཀོ་ལི་གྷལ་བོད་ཀྱི་གཞོན་ནུ་དང་ཨ་ནི་ཧོན་སུར་ཀོ་ལི་གྷལ་བུད་མེད་ལྷན་ཚོགས། ཨ་ནི་དེ་གའི་ལྷན་འཛོམས་ཀྱི་ཐོག་ནས་ཡང་ཨ་ནི་ད་རིང་5་པའི་17་དེ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ཉི་མ་ཡང་ཆགས་བསྡད་ཡོད་རེད་ལ། གཙོ་བོ་ཆེ་ཤོས་ཆུང་སྲིད་པཎ་ཆེན་རིན་པོ་ཆེ་རྒྱ་ཡིས་བཙན་ཁྲིད་བྱས་ནས་ཡང་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་27་འཁོར་བའི་གི་དུས་དྲན་ལ་ཡང་ང་ཚོ་མེ་སོར་གྲོང་ཁྱེར་ལ་ཡང་ད་ད་རིང་ཡུལ་ཁྲིམས་དང་བསྟུན་པའི་ཐོག་ནས་ཡང་ང་ཚོ་དེ་ཟས་བཅད་ངོ་རྒོལ་ལ་ཡང་ཆུ་ཚོད་24་རིང་ཟས་བཅད་ངོ་རྒོལ་ལ་ཡང་ང་ཚོ་འདུག་བྱས་ནས་ཡང་ཨ་ནི་མེ་སོར་རྫོང་དཔོན་གྱི་ཨ་ནི་མདུན་ཐང་ལ་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟ་རང་ཨ་ནི་རྫོང་དཔོན་ལ་ཡང་ཨ་ནི་ང་ཚོའི་གི་ཞུ་གཏུག་གི་ད་དབྱིན་སྐད་ལ་ཞུ་མེ་མོ་རེན་ཌམ་དེ་ཨ་ནི་ཕུལ་ཐུབ་པ་བྱུང་སོང་། ཨ་ནི་དེ་དཔེ་མི་སྲིད་ད་རིང་ཁོ་རང་གི་ནས་བོད་པའི་ཐོག་ལ་ཡང་ཚོར་སྣང་ཤུགས་ཆེན་པོ་ཞེ་པོ་འདུག་ད་མདོར་བསྡུས་ནས་ཞུས་པ་ཡིན་ན་ད་ང་ཚོའི་བོད་ཀྱི་གནས་སྟངས་དེ་ད་ཇེ་ཞན་ཇེ་སྡུག་ཏུ་འགྲོ་བསྡད་ཀྱི་ཡོད་པ་དེ་ཚང་མས་མཁྱེན་བསྡད་ཀྱི་ཡོད་རེད། ཚང་མས་གསུང་བསྡད་ཀྱི་ཡོད་རེད། མཛད་གཙོ་རྣམ་པ་ཚང་མས་གསུང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་ད་རིང་དེ་ལ་ཡང་ང་ཚོ་དེ་སྡེ་ཁག་དྲུག་འདི་གི་ཨ་ནི་དེ་སྐུ་ཚབ་རྒྱུན་ལས་ཆ་ཚང་དེ་ལ་ཕེབས་བསྡད་ཡོད། གཙོ་བོ་བྱས་པ་ཡིན་ན་ང་ཚོ་བོད་ཚོགས་མི་ཆ་ཚང་དང་མཉམ་དུ་བྱས་ནས་དེ་རིང་མི་300་ལྷག་ཙམ་ཅིག་འཛོམས་ཡས་ཀྱི་ང་ཚོའི་གི་འདུག་ཆེན་ལས་འཆར་བསྒྲིགས་ཡིན་ཏེ། ས་གནས་ཀྱི་གནས་བབ་དང་བསྟུན་ནས་ཡང་ཡུལ་ཁྲིམས་ལ་སྲུང་བརྩི་བྱེད་དགོས་དུས་ཨ་ནི་བཀའ་འཁྲོལ་མ་རག་ཐོག་ང་ཚོ་ཟས་བཅད་ངོ་རྒོལ་ལ་བསྡད་ཡོད་ཞུ་ཡིན། ད་མདོར་བསྡུས་ནས་ཞུས་ན་ཆུང་སྲིད་པཎ་ཆེན་རིན་པོ་ཆེ་གཙོ་བོ་གྱུར་བོད་ཀྱི་ཆབ་སྲིད་བཙོན་པ་ཡོངས་རྫོགས་འཕྲལ་མ་མྱུར་དུ་གློད་གྲོལ་ཡོང་ཡ་དང་ལྷག་པར་དུ་ད་བོད་ནང་ལ་དམ་དྲག་ཇེ་ཞན་ཇེ་སྡུག་ཏུ་འགྲོ་ཡ་གི་གནས་ཚུལ་ད་ཇེ་གསལ་ཇེ་གསལ་དུ་ཐོན་ཡོང་གི་འདུག་བ། ཉེ་བའི་ཆར་ལ་ཡ་དཔའ་བོ་ཚེ་དབང་ནོར་བུ་ཨ་ནི་རང་ལུས་མེར་སྲེག་གནང་བ་མ་ཟད་ཁོ་རང་གི་པཱ་ལགས་དེ་གས་ཨ་ནི་རྦད་དེ་དེ་འདྲའི་གི་ཨ་ནི་གདུག་རྩུབ་ནང་ལ་བསྡད་མ་ཐུབ་པར་རང་སྲོག་དོར་བའི་ཡིད་སྐྱོའི་གནས་ཚུལ་དེ་འདྲའི་ཐོན་ཡོང་གི་འདུག་ཨ་ནི་དེ་གས་ཚང་མ་ལོ་ལ་ང་ཚོ་ད་རེས་གདུང་སེམས་མཉམ་སྐྱེད་བྱས་ནས་ཡ་ཨ་ནི་ལྷོ་ཕྱོགས་ཨ་ནི་གཞོན་ནུ་དང་བུད་མེད་ཨ་ནི་མཱི་སོར་གྲོང་ཁྱེར་གྱི་རྫོང་དཔོན་མདུན་ཐང་ལ་ཡ་ཟས་བཅད་ངོ་རྒོལ་ཞུ་ཡོད་ཞུ་ཡིན། ཐུགས་རྗེ་གནང་། ಅರ್ಥ ಆಗಿಲ್ಲ. ಏನು ಅವರು ಸತ್ತು ಹೋಗಿ ಉಂಟು, ಈಗ ಜೀವತ್ನಲ್ಲಿ ಉಂಟು, ಅದು ಗೊತ್ತಾ ಇಲ್ಲ. ಅದಕ್ಕೆ ನಮ್ಮ ಎರಡು ಇದು ಯೂತ್ ಆರ್ಗನೈಸೇಷನ್, ಆಮೇಲೆ ಮಹಿಳಾ ಸಮಾಜ, ಇದು ಕೊಳ್ಳೆಗಾಲ, ಆಮೇಲೆ ಹುಣಸೂರು, ಬೈಲುಕುಪ್ಪ ಎತ್ತ ಜೊತೆ ಸೇರಿಸಿ ಇಲ್ಲಿ ಉಪವಾಸ ಸತ್ಯಾಗ್ರಹ ಮಾಡ್ತಾ ಉಂಟು. ಮೇನ್ ಯಾಕೆ ಹೇಳಿದ್ರೆ ಪಂಚೆನ್ ಲಾಮಾತು ರಿಲೀಸ್ ಮಾಡಬೇಕು, ಬಿಡಬೇಕು, ಬಿಡಬೇಕು. ಯಾಕೆ ಹೇಳಿದ್ರೆ ಇವರು ಬಂಧನಲ್ಲಿ ಉಂಟು27ವರ್ಷದಿಂದ. ಅದಕ್ಕೆ ನಮ್ಮ ಇದು ಎಲ್ಲ ಈಗ ಈ ಟೈಮ್ನಲ್ಲಿ ಅಲ್ಲಿ ಕೆನಡಾನಲ್ಲಿ, ಆಮೇಲೆ USನಲ್ಲಿ ಎಲ್ಲ ಗೌರ್ಮೆಂಟ್, ನಾನ್ ಗೌರ್ಮೆಂಟ್ ಎಲ್ಲ ಇದು ಪಂಚೆನ್ ಲಾಮಾ ರಿಲೀಸ್ಗೆ ಸಪೋರ್ಟ್ ಮಾಡ್ತಾ ಉಂಟು. ಅದ್ರ ಬಗ್ಗೆ ಇಲ್ಲಿ ನಮ್ಮ ಇವತ್ತು ಸೇರಿಸ್ಕೊಂಡು ನಮ್ಮ ಇಂಡಿಯಾದು ಪ್ರಧಾನಮಂತ್ರಿ ಹೆಸರಲ್ಲಿ ಒಂದು ಅಪ್ಲಿಕೇಶನ್ ಮೆಮೊರಂಡಮ್ ಕೊಡ್ತಾ ಉಂಟು. ಅದರಲ್ಲಿ ನಾವು ಏನು ಡಿಮಾಂಡ್ ಮಾಡಿ ಉಂಟು ಹೇಳ್ತಾರೆ, main prime minister ಮೋದಿಜಿಗೆ ಏನು ಚೈನಾಗೆ ಸ್ವಲ್ಪ ಪ್ರೆಷರ್ ಕೊಡು. ಯಾಕೆ ಇಲ್ಲಿ ಈಗ 11th pension ನಮ್ಮ ಇಲ್ಲಿ ಉಂಟು, ಅದು ಗೊತ್ತಾಗಬೇಕು. ಇದು ಸ್ವಲ್ಪ ಇದು ಪ್ರೆಷರ್ ಮಾಡಬೇಕು. ಮತ್ತು second demand pension ಲಾಮ, ಆಮೇಲೆ ಅವ್ರ ತಾಯಿ ತಂದೆ, ಆಮೇಲೆ ಅವ್ರ ಟೀಚರ್ ಎಲ್ಲಕ್ಕೆ ರಿಹಾ ಮಾಡಬೇಕು. ಆಮೇಲೆ ಇದು ಪೆನ್ಷನ್ ಲಾಮ ಬೇರೆ ಥರ ಫ್ರೀಡಮ್ ಬೇಕು, ರಿಲಿಜಿಯಸ್ ಅವ್ರಿಗೆ ಎಜುಕೇಷನ್ ಎಲ್ಲ ಫ್ರೀಡಮ್ ಕೊಡಬೇಕು. Long live! Release, release! Release, release! Release, release! We want freedom! We want justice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 ! Stop killing in Tibet! Stop killing in Tibet! Stop killing in Tibet! Stop torture in Tibet! Stop torture in Tibet! Stop genocide in Tibet! Stop genocide in Tibet! Stop genocide in Tibet! Release, release! Release, release! Release, release! UNO! We want justice! UNO! We want justice! UNO! We want justice! Release, release! Panchen Lama! Release, release! Panchen Lama! Release, release! Panchen Lama! བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས། ཀོ་ལི་གྷལ་དོན་ལྡན་གླིང་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས། ད་ཐུན་མོང་ནས་ཡ་ད་རིང་ལྔ་པའི་17ཉིན་ལ་ཡ་ད་ལྟ་འདི་ད་རིང་གི་ཉི་མ་འདི་ག་རེ་ཆགས་ཀྱི་ཡོད་ཟེར་ན། བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་ལས་འགུལ་འདི་གདུང་སེམས་མཉམ་སྐྱེད་ཀྱི་ཉི་མ་ཆགས་བསྡད་ཡོད་རེད། གཙོ་བོ་ད་ལྟ་དེ་ཞིབ་ཕྲ་ཨ་ནི་ཆུང་སྲིད་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ལ་ཡ་ད་ལྟ་ང་རང་ཚོ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་དྲ་གཏམ་ནང་ལ་ཡ་ད་ཁོང་གི་མཛད་རྣམ་དང་བྱུང་རིམ་ཆ་ཚང་ལོ། དེ་ནས་གསལ་པོ་ཅིག་ཆགས་བསྡད་དུས་ངས་བསྐྱར་བཤད་ཡང་བཤད་ཞུ་མི་དགོས་པ་བྱས། ད་གལ་ཆེ་ཤོས་དེ་ང་ཚོ་ག་རེ་མཁྱེན་དགོས་ཀྱི་ཡོད་ཟེར་ན། ཆུང་སྲིད་པཎ་ཆེན་རིན་པོ་ཆེ་ཐོག་མར་ཕྱི་ལོ་1989ཕྱི་ཟླ་བཞི་པའི་ཚེས་25ལ་འཁྲུངས། དེ་ནས་བར་ལ་ཡ་ཕྱི་ལོ་1995ཕྱི་ཟླ་ལྔ་པའི་ཚེས་14ཉིན་དེ་ལ་ཡ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དེ་དགོས་དབང་གི་ཐོག་ནས་ཡ་ད་དུས་ཚོད་སྨིན་པའི་ཐོག་ནས་དེའི་ཉི་མ་དེ་ག་རེ་འཁེལ་བསྡད་ཡོད་ཟེར་ན། ཨ་ནི་ང་ཚོ་ནག་ཟླ། ནག་ཟླ་ཟེར་ན་བོད་ཟླ་གསུམ་པ་ཟེར་བ་ནག་ཟླ་གསུམ་པའི་ཚེས་15འཁེལ་བསྡད་ཡོད་རེད། འདི་ཨ་ནི་དུས་འཁོར་གྱི་ཨ་ནི་དུས་ཆེན་གལ་ཆེ་ཅིག་ཆགས་བསྡད་ཡོད་རེད། ཚེས་པ་15དེ། ཨ་ནི་འདི་གི་དུས་ཆེན་འདི་དང་སྟབས་བསྟུན་ནས་ཨ་ནི་འཛམ་བུ་གླིང་ལ་ཡ་ཕྱི་ལོ་1995ཨ་ནི་ཕྱི་ཟླ་ལྔ་པའི་ཚེས་14ཉིན་དེ་ལ་ཡ། བོད་ཟླ་གསུམ་པའི་ཚེས་15འཁེལ་བ་ཡོད་རེད། ཕྱི་ཟླ་ལྔ་པའི་ཚེས་14འཁེལ་བ་རེད། འདིའི་ཉིན། Bhagat Singh long live! Long live, long live! Bhagat Singh thoughts long live! Long live, long live! Bhagat Singh Zindabad! Zindabad!